ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་7དང་། ཕྱི་ལོ་2023ལོའི་ཟླ་བ་9པའི་ཚེས་22རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་མཇལ་ཁའི་བཀའ་དྲིན་སྩལ་ཡོད་པ་རེད། དེ་ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་རྟ་མང་མཆོག་ལ་མཇལ་ཁའི་བཀའ་དྲིན་སྩལ་ཡོད་པ་རེད། མཇལ་ཁའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་སྤྱི་ཟླ་10པའི་ནང་འབྲས་ལྗོངས་མངའ་སྡེར་ཆིབས་བསྒྱུར་མཛད་གནང་ཡོང་བའི་གསོལ་འདེབས་ཞུས་པ་བཞིན། གང་ཉིད་ནས་བཀའ་བཞེས་བཟང་པོ་ཕེབས་པའི་སྐོར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་རྟ་མང་མཆོག་གི་ངོ་དེབ་ནང་ལ་བཀོད་ཡོད་པ་རེད། ཡང་ཕྱི་ཚེས་17རེས་གཟའ་ཉི་མའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་དགུང་ལོ་73ལ་ཕེབས་པའི་འཁྲུངས་སྐར་ལ་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ངོ་སྟོང་ཕྲག་ལྷག་གི་ལོ་རྒྱུས་ལྡན་པའི་རྒྱ་གར་གྱི་འཚེ་བ་མེད་པ་དང་སྙིང་རྗེ་ཡི་སྲོལ་རྒྱུན་ལ་བསྔགས་བརྗོད་མཛད་ཅིང་། རྒྱ་གར་དེ་བཞིན་མང་གཙོའི་རྒྱལ་ཁབ་ཆེ་ཤོས་དང་གོ་ལ་འདིའི་སྟེང་གི་མི་འབོར་མང་ཤོས་ཀྱི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས། ཆོས་ལུགས་མཐུན་འབྲེལ་གྱི་ལམ་སྲོལ་བཟང་པོ་དེ་བཞིན་འཛམ་བུ་གླིང་ལ་དཔེ་མཚོན་བསྟན་ཐུབ་ངེས་ཡིན་ཅེས་དང་། རྒྱ་གར་གཞུང་མང་གཉིས་ནས་བོད་མི་རྣམས་ལ་འདས་པའི་ལོ་ངོ་64ལྷག་གི་རིང་མཐུན་འགྱུར་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་མོ་དི་མཆོག་སྐུ་ཁམས་གསལ་ཐང་དང་། རྒྱ་གར་མི་མང་གི་རེ་བ་དང་མངོན་འདོད་འགྲུབ་རྒྱུ་མཚོན་པའི་བྱམས་བརྩེ་དང་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་པར་བྱ་བ་ལམ་ལྷོང་ཡོང་བའི་ཐུགས་སྨོན་ཡང་མཛད་ཡོད་པ་རེད། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་དབུ་འཛུགས་བསྐྱངས་ཡོད་པ་རེད། ཚོགས་འདུ་དབུ་འཛུགས་ཀྱི་གསལ་བསྒྲགས་ཞུ་ཡ་ཡིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་དབུ་འཛུགས་ཀྱི་གསལ་བསྒྲགས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་གིས་གྲོས་ཚོགས་ཚོགས་དུས་དྲུག་པའི་དབུ་འཛུགས་ཀྱི་གསུང་བཤད་སྐབས། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པར་བློ་འཚབ་དང་སྦྲགས། རྒྱ་ནག་གཞུང་ནས་བོད་ནང་གི་གནས་སྟངས་ཐད་ལ་བསྐྱར་ཞིབ་བྱ་རྒྱུ་གལ་འགངས་ཆེན་པོ་ཡིན་སྐོར་གསུངས་ཤིང་། རྒྱ་ནག་གཞུང་ནས་གཞིས་བཞུགས་བོད་མི་ཡི་མངོན་འདོད་སྒྲུབ་ཐབས་དགོས་པའི་སྐུལ་འདེད་གནང་ཡོད་པ་རེད། ནི་བོད་ནང་གི་བོད་མི་གི་གནས་སྟངས་དེ་ད་ལྟ་ཡིན་ན་ཡང་ཁོ་ཛ་དྲག་གནས་སྟངས་ཆགས་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་ཡོད་འདུག། ཨ་ནི་ང་ཚོའི་གཤམ་དུ་ད་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ནང་ལོགས་ལ་ཡོང་གི་རེད། ཨ་ནི་སྐབས་དེ་དུས་བཀུར་འོས་སྤྱི་འཐུས་རྣམ་པ་གི་ཐོག་ནས་བགྲོ་གླེང་ཡོང་གི་རེད། དེ་ཡིན་དུས་དེ་ཚོ་དེ་ད་གནས་སྟངས་ཡོང་ཡག་གི་རྒྱུ་མཚན་འདྲ་བོ་དེ་གཙོ་བོ་དེ་རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས་ལ་རག་ལས་པ་ཅིག་ཆགས་ཀྱི་འདུག། རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་ས་གནས་ཁག་གི་དཔོན་རིགས་ཀྱི་ཐོག་ནས་ཅིག་དགོངས་པ་བཞེས་ཕྱོགས་ཟེར་ན་མི་འདུག། བསམ་བློ་གཏོང་ཕྱོགས་དང་ཅིག་སྟངས་འཛིན་བྱེད་ཕྱོགས་དེ་ཚོ་ལ་རག་ལས་ཀྱི་འདུག། དེ་ཚོ་དེ་ད་རྒྱ་ནག་གཞུང་གི་དངོས་གནས་ཀྱི་ད་བོད་ནང་གི་བོད་མི་གི་བདེ་སྡུག་དང་གནས་སྟངས་ལ་བལྟས་ནས་ཁོ་བསྐྱར་ཞིབ་བྱེད་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག། རྒྱ་ནག་གཞུང་གིས་བོད་ཀྱི་གནས་སྟངས་དང་བོད་ཀྱི་དཀའ་རྙོག་དེ་ཟུར་གཅིག་ལ་བཞག་ནས་རྒྱལ་སྤྱིའི་ནང་ལོགས་ལ་ཅིག་འདྲ་མཉམ་དང་ཅིག་གཟེངས་སུ་ཐོན་པའི་གི་བསམ་བློ་གཏོང་བ་ཡིན་ན་ཕལ་ཆེར་ནོར་བ་རེད་ཟེར་ན་ངོས་འཛིན་ཞུ་ཐུབ་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ནི་བོད་ནང་གི་བོད་མི་གི་གནས་སྟངས་དེ་ཚོ་དེ་ང་ཚོ་གལ་ཆེན་པོ་ཅིག་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ནས་ཡིན་ན་གལ་ཆེན་པོ་ཅིག་ལ་བརྩི་ཐུབ་དགོས་ཡག་གི་གནས་བབ་ཅིག་ཆགས་བསྡད་རེད། དེ་ནི་དེ་འདྲས་ཀྱི་ཐོག་ནས་རྒྱ་ནག་གཞུང་གི་འགོ་ཁྲིད་མཁན་རྣམ་པ་ཡིན་ན་ཡང་དུས་རྒྱུན་དུ་ནས་བོད་དོན་གྱི་ཐོག་ལ་ཅིག་བོད་ཀྱི་གནས་སྟངས་ཀྱི་ཐོག་ལ་ཐུགས་སྣང་གནང་ནས་བོད་ནང་གི་བོད་མི་གི་མངོན་འདོད་དེ་འགྲུབ་ཐུབ་ཡ་དེ་བྱེད་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་རེད་བསམ་གྱི་འདུག། གྲོས་ཚོགས་ལས་ཉིན་དང་པོའི་ཐོག་ལ་འདི་ལོའི་སྤྱི་ཟླ་7པའི་ཚེས་2ཉིན་ཨ་རིའི་སྐུ་ཚེ་འཕེན་པ་རྫོགས་པའི་བོད་མི་མང་སྤྱི་འཐུས་ཟུར་པ་ཚུལ་ཁྲིམས་བསྟན་འཛིན་ལགས་ཀྱི་ཆེད་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་བསྣམས་ཕེབས་པ་དང་སྦྲགས་སྐར་མ་1རིང་ངག་བཅད་ཞུས་ཡོད་པ་རེད། དེ་བཞིན་གྲོས་ཚོགས་ལས་ཉིན་གཉིས་པའི་ཐོག་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་ལ་བགྲོ་གླེང་དང་སྤྱི་མོས་ཀྱིས་གྲོས་ཆོད་གཏན་འབེབས་ཡང་གནང་ཡོད་པ་རེད། བགྲོ་གླེང་སྐབས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ནང་རྒྱ་ནག་གཞུང་གིས་དྲ་མིག་ལྟ་བུའི་དྲ་འབོད་ཁྲིམས་གཞི་བསྡམས་ཏེ་སྔར་ལྷག་གཉའ་གནོན་བྱེད་བཞིན་པ་དང་། རྒྱ་ནག་གཞུང་གིས་བོད་ནང་གི་ཆོས་དང་རིག་གཞུང་སྐད་ཡིག་བཅས་ཀྱི་ཐོག་ལ་སྔར་ལྷག་དམ་དྲག་དང་བཙན་གནོན་བྱ་རྒྱུའི་སྲིད་བྱུས་འཛིན་བཞིན་ཡོད་པ་གསུངས་པ་དང་འབྲེལ། གཉའ་གནོན་འོག་ལ་གནས་པའི་གཞིས་བཞུགས་བོད་མི་ཚོའི་སེམས་ཤུགས་སྐྱེད་པའི་གཞི་རྩར་དོ་ཕོག་མ་འགྲོ་བ་བྱ་རྒྱུ་དེ་བཙན་བྱོལ་བོད་མི་ཚོའི་འོས་འགན་ཆེན་པོ་ཞིག་ཡོད་པ་གསུངས་ཡོད་པ་རེད། གཞི་རྩའི་གཟའ་འཁོར་འདིའི་ནང་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2022-23ལོའི་ལོ་འཁོར་ལས་བསྡོམས་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་བཅས་གྲུབ་ཡོད་པ་རེད། ད་རིང་གྲོས་ཚོགས་སུ་བཅའ་ཁྲིམས་དོན་ཚན་49པའི་ནང་གསེས་དང་པོའི་དགོངས་དོན་བཞིན་སྤྱི་འཐུས་རྩ་འབོར་གྱི་གསུམ་ཆ་གཉིས་མ་ལོན་པའི་རྐྱེན་གྱིས་ལས་ཉིན་བཞི་པའི་ལས་རིམ་བསྐྱངས་ཐུབ་མེད་པ་རེད། ད་ནི་ང་ཚོ་བཅའ་ཁྲིམས་དོན་ཚན་ 40་49་གི་ནང་གསེས་དང་པོའི་དགོངས་དོན་རྩ་འབོར་གསུམ་ཆ་གཉིས་མ་ལོངས་ན་ད་ལས་དོན་བརྩམས་ཆོག་གི་མི་འདུག་ཨ་ནི་དེའི་སྐབས་སུ་ལས་དོན་བརྩམས་ཆོག་པའི་གི་གནས་སྟངས་ག་འདྲ་ཆགས་སོང་ན། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ལ། ཨ་ནི་དེ་ག་ནང་བཞིན་གྱི་འཛིན་སྐྱོང་རེད། ཚང་མ་ལ་ལན་ཕུལ་གྱི་ཡིན་ཟེར་ཞུ་ཡ་ཡིན། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྣམ་གཉིས་ཕྱི་ཚེས་16་ཉིན་བོད་ཀྱི་ཟློས་གར་ཚོགས་པར་བསྐོང་ཚོགས་གནང་བའི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་དབུ་བརྙེས་ཏེ་ལོ་ངོ་15་འཁོར་བའི་དུས་དྲན་མཛད་སྒོར་ཕེབས་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འཕེལ་རིམ་དང་རྒྱབ་ལྗོངས་ངོ་བོ་སོགས་ངོ་སྤྲོད་དང་སྦྲགས། སྲིད་བྱུས་དེ་འཛིན་དགོས་པའི་རྒྱུ་མཚན་གཙོ་བོ་དེ་བཞིན་ད་ལྟའི་རྒྱ་ནག་དམར་གཞུང་གི་སྲིད་བྱུས་འཛིན་སྟངས་ཀྱི་གནས་བབ་ལ་བརྟེན་ནས་ཡོང་བ་ཞིག་ཡིན་དུས། ཕན་ཚུན་གྲོས་མོལ་བརྒྱུད་ནས་ཞི་འགྲིག་ཡོང་ཐབས་བྱ་རྒྱུར་དམིགས་པ་ཞིག་ཡིན་སྐོར་གསུངས་འདུག་སྐབས་དེར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་སྐབས་16་པའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་ཐོག་ཐབས་བྱུས་ལ་འགྱུར་བ་ཕྲན་བུ་བཏང་སྟེ། ལོ་རྒྱུས་ཐོག་ནས་བོད་དེ་རང་བཙན་ཡོད་པའི་རྒྱལ་ཁབ་ཅིག་ཡིན་པ་གསལ་སྟོན་ངོས་འཛིན་ཐོབ་ཐབས་གནང་བཞིན་ཡོད་པ་གསུངས་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་ལ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གིས་གོ་སྒྲིག་ཞུས་པའི་རྩོམ་ཡིག་འགྲན་བསྡུར་གྱི་ཨང་རིམ་རྩེར་སོན་གསུམ་ལ་སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་ཟུར་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་བརྒྱུད་ནས་བྱ་དགའ་གསོལ་སྩལ་གནང་བ་དང་། དེ་ནང་བཞིན་རྩོམ་ཡིག་འགྲན་བསྡུར་གྱི་རྩེ་ཕུད་མི་སྣ་13་གྱི་རྩོམ་ཡིག་ཕྱོགས་བསྡུས་གནང་བ་དབུ་མའི་ལམ་ཞེས་པའི་དཔེ་དེབ་དབུ་འབྱེད་གནང་ཡོད་པ་རེད། བཞུགས་སྒར་དུ་བྷ་རད་ཏིབ་བད་སང་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་འཚམས་གཟིགས་སུ་ཕེབས་ཡོད་པ་རེད། དེ་ཡང་བྷ་རད་ཏིབ་བད་སང་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་བཞུགས་སྒར་དུ་ཆེད་ཕེབས་ཀྱིས་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། ཁ་སང་རེས་གཟའ་ཕུར་བུའི་ཉིན་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་མཇལ་འཕྲད་ཀྱིས་འཕགས་བོད་གཉིས་ཀྱི་འབྲེལ་བའི་སྐོར་དང་བོད་དོན་ཐོག་ལ་བཀའ་བསྡུར་གནང་ཡོད་ལ། སྐུ་མགྲོན་ཁོང་རྣམ་པས་གྲོས་ཚོགས་ཀྱི་ཟུར་ཉན་དུ་ཕེབས་པར་གྲོས་ཚོགས་ནས་དགའ་བསུ་ཡང་ཞུས་ཡོད་པ་རེད། ད་རེས་རེས་གཟའ་པ་སངས་ཉིན་བྷ་རད་ཏིབ་བད་སང་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁོང་རྣམ་པས་ཕྱི་དྲིལ་ལས་ཁུངས་སུ་ཆེད་ཕེབས་ཀྱིས་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་གཙོས་པའི་ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་དང་དྲུང་འཕར་རྣམ་རྒྱལ་ཚེ་དབང་ལགས་བཅས་དང་ལྷན་དུ་མཇལ་མོལ་ཡང་གནང་ཡོད་པ་རེད། ཁ་ཉིན་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཡུ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་ཌེ་བིད་ལེ་ཀ་མཆོག་དང་མཇལ་འཕྲད་གནང་འདུག་མཇལ་མོལ་སྐབས་ལ་སྐུ་ཚབ་དོན་གཅོད་ཀྱིས་གྲོས་ཚོགས་འཐུས་མི་ཁོང་ནས་ཡུ་རོབ་གྲོས་ཚོགས་སུ་བོད་དོན་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་། ལྷག་པར་དུ་རྒྱ་ནག་གཞུང་ནས་བོད་ནང་མི་སེར་སྤེལ་ཡུལ་རིང་ལུགས་ཀྱི་གཏན་འཇགས་སློབ་གྲྭ་ཁག་ཆེད་འཛུགས་ཀྱིས་བོད་ཕྲུག་ས་ཡ་གཅིག་ལྷག་བཙན་དབང་གིས་སློབ་འཇུག་བྱེད་བཞིན། བོད་ཀྱི་རིག་གཞུང་རྩ་མེད་གཏོང་བའི་སྲིད་བྱུས་འཛིན་བཞིན་པའི་སྐོར་སྙན་སེང་ཞུས་འདུག་སྐབས་དེར་གྲོས་ཚོགས་འཐུས་མི་ཁོང་ནས་བོད་ནང་གི་ཛ་དྲག་གནས་སྟངས་ལ་ཐུགས་འཚབ་དང་སྦྲགས། བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་ཡོད་པ་རེད་འདུག་མཚམས་འདི་ནས་7:30་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།